ལྷན་རྒྱས་ཚང་མ་རོང་ཤ་ནང་མི་གི་ཡུ་ཊུབ་ཅེ་ནལ་ལ་ཕེབས་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་དེ་འདི་ཡིན་ཏེ། རིག་འཛིན་ཁོང་ཁྲོ་ཚ་པོ། ཨ་ནི་དེབ་འདི་གི་མ་ཡིག་འདི་དབྱིན་ཡིག་ནང་ལ་བྱས། ཨ་ནི་ཡིག་སྒྱུར་བ་ཉི་མ་མཚོ་རེད། ཨ་ནི་ང་ཚོ་མཉམ་དུ་གཟིགས་འདུག་ར་བ། ཉི་མ་ཉི་མ་ཡ། ཅི་ཅི་སྤུ་གུ་སྤུ་གུ་ཡིན་མི་བ། ཨ་ཅི་ཅི་ཏོ་ཀ། ཨོ་ཧོ་ཧོ་ཧོ། ཨོ་ཧོ། རེད་ས། རིག་འཛིན་ནི་བསེ་རུ་ཆུང་ཆུང་ཞིག་ཡིན་ལ། དེ་བསེ་རུ་ཆུང་ཆུང་ཞིག་སེམས་ཅན་དེ་ངོ་ཤེས་ཀྱི་ཡ། བསེ་རུ་ར། ཨ་ཅེ་ངོ་ཤེས་ངོ་། ཉིན་ཞིག་རིག་འཛིན་གྱིས་རྩེད་མོ་རྩེ་བཞིན་ཡོད། སྤྱང་གྲུང་ལྡན་པའི་རུས་སྦལ་ཟླ་ཟེར་ལམ་དེ་ནས་སོང་། རིག་འཛིན་རྩ་བ་ནས་མ་དགའ་བས་ཟླ་ཟེར་ལ་རྡོག་པས་བརྫིས། ཡ། རྡོག་རྫིས་བཏང་ཤག་ད་ད། ཡོད་དོ། ཟླ་ཟེར་རང་གི་རྫ་ལྕིབས་ལ་ཡིབ་ནས་བསྡད། དེ་ཁོ་འདི་ནང་ལ་ཡིབ་ནས་བསྡད་དོ། ཁོང་ཁྲོ་ཚ་བའི་རིག་འཛིན་གྱིས་རྫ་ལྕིབས་ལ་རྡོག་པས་བརྫིས། འོ་ཙི་ལ་དེ། རྡོག་རྒྱག་གཞུས་ཏེ་རོ། འོན་ཀྱང་ཟླ་ཟེར་ཕྱི་ལ་མ་ཐོན། ཁོ་ནང་ལོགས་འཛུལ་ཏེ་ཕྱི་ལོགས་ཐོན་མི་འདུག་ར། རིག་འཛིན་གྱིས་རྡོ་ཐོ་ཡང་ཡང་གཞུས། རྡོག་རྒྱག་གཞུས་ཤིག་ཏེ་འོ་ཏག་ཏག་ལབ་ནས་དེ་ལྟ་ད་སྨོན་ལམ་དེ་ཁོ་ལ་གཞུས་འདུག་ཨ། དེ་རྗེས་ལ་ཁ་ཆེ་རེད། ཡིན་ན་ཡང་ཟླ་ཟེར་ཕྱི་ལ་མ་ཐོན། ཨོ་འདྲ་བྱས་པ་རེད། དེར་སྤྲེའུ་འགའ་སླེབས་བྱུང་། ཁོ་ཚོས་རིག་འཛིན་གྱི་བྱེད་སྟངས་མཐོང་བ་དང་གད་མོ་ལྷུག་ལྷུག་ཏུ་བགད་བྱུང་། སྤྲེའུ་ཚང་མ་ག་འདྲ་བགད་རེད། ཧ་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 ལབ་ནས་གད་མོ་བགད་བཞིན་ཡོད། དེ་དོ་ཨ། སྤྲེའུ་གད་མོ་བགད་དེ་དོ་ཨ། ག་རེ། ལྟད་མོ་ཆེན་པོ་ཞིག་འདུག་ཅེས་བཤད། ཁོ་ཚོ་ག་རེ། དཔེ་ལྟད་མོ་ཆེན་པོ་འདུག་ལབ་དོ་ཨ། སྐད་ཆ་དེ་ལ་རིག་འཛིན་དང་ཟླ་ཟེར་གཉིས་ཀ་དགའ་མ་སོང་། ག་ལ་རེད། ཁོ་ཚོ་གིས་ལྟད་མོ་ཆེན་པོ་འདུག་ལབ་ར་ཁོ་ཚོ་གཉིས་ཆ་དགའ་པོ་བྱུང་ཡོད་མ་རེད་ལབ་ཟེར། ཕན་ཚུན་གཅིག་གིས་གཅིག་ལ་བལྟས་པ་དང་། དེ་ནས་རིག་འཛིན་གྱིས་རྡོ་ཐོ་ཤུགས་ཆེན་ཞིག་གཞུས། ཡོ། དེ་ཡ་རྡོག་རྒྱག་ཤུགས་ཆེན་པོ་ཞིག་གཞུས་བཞག་ཞིག་ཡོ། ཟླ་ཟེར་གནམ་ལ་སྤུར་བ་དང་ཕྱིར་སྤྲེའུ་ཚོའི་ཐོག་ལ་ལྷུང་། ཡ། ཁོ་ག་བ་ཟག་དོ། སྤྲེའུ་སྒང་ལ་ཟག་དོ། དེ་ནས་ག་ལ་རེད། སྤྲེའུ་ཚོ་སྐྲག་བཞིན་ངུ་བཞིན་བྲོས། སྤྲེའུ་དེ་ཚོ་ག་རེ་ཞེད་སྣང་སྐྱེས་ནས་རེད་བ། ཨ་ནི་ཁོ་ཚོ་ངུ་གིན་ངུ་གིན་བྲོས་འགྲོ་རེད་ལ། རིག་འཛིན་དང་ཟླ་ཟེར་གཉིས་གྲོགས་པོར་གྱུར། ཁོ་ཚོ་གཉིས་གྲོགས་པོ་ཆགས་རེད་ལ་ཟེར། དེ་རྗེས་ལ་བསླབ་བྱ་ག་རེ་ལ་རེད། ཁོང་ཁྲོ་ནི་གནོད་པ་སྐྱེལ་བྱེད་ཅིག་རེད། ག་རེ་ལ་རེད་ལབ་བས། ཁོང་ཁྲོ་བྱས་ཡོད་མ་རེད་ད་ལ་རེད། ཁོང་ཁྲོ་བྱས་ན་ག་རེ། གནོད་པ་ཡོད་རེད་ལ་རེད། ཁོང་ཁྲོ་བྱས་ན་ག་རེ་ཡོད་རེད། སོ་སོ་སྐྱིད་པོ་ཡོད་མ་ར། མི་གཞན་པ་སྐྱིད་པོ་ཡོད་རེད། ཡོད་མ་རེད་ར། དེ་སྙིང་རྗེ་ལ་དོ། ཐུགས་རྗེ་གནང་ལྷན་རྒྱས་ཚོ། ཨ་ནི་རྗེས་མ་དཔེ་ཀློག་ནང་ལ་མཇལ་ཡོང་། Subscribe.